གང་ལ་ལྟ་བའི་འཁོར་བའི་ཆོས་འཁོར་ནས་དོན་དམ་བདེ་བ་མ་ལྡན་འབྱུང་བའི་ཡུལ་ཅན་ཡིན་གསུངས། དེ་ཚེ་རྒྱུ་ཚོགས་ཡེ་ཤེས་པའི་སྲིད་དེའི་བར་དུ་དོན་འགྱུར་ཅིག་འོ་ལགས་སོ། དེ་ནས་ལམ་དཀར་ནང་ན་བཞུགས་པའི་ཚོགས་གཙོ་ལོ་ཞག་གཙོ་བོ་གྱུར་པའི་དེ་ནས་ལོ་རྒྱུས་སྨྲ་བའི་མཁས་དབང་ཚང་མ་ལ་དགོང་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ངས་ད་ནི་པ་དེ་གི་ཟེར་ན་འགྲིག་གི་ད་བོད་ཡིག་གི་འདི་ཁ་སང་ད་གནས་ཡིག་ནང་ན་ཡོད་པ་དང་ད་ཅིག་མང་ཆེ་བ་ཞིག་གིས་ཅིག་གོ་བསྡད་ཀྱི་ཡོད་པ་དང་མཐོང་བསྡད་ཀྱི་ཡོད་པ། འོ་དེ་འདྲ་མང་པོ་ཅིག་ད་ངས་ཞུས་ཟིན་པ་རེད། དེ་མ་ཡིན་པའི་དེ་ནས་ད་ང་ཚོ་བོད་ཡིག་གི་དེ་ནས་འདི་ཧི་མ་ལ་ཡ་གི་ས་མཚམས་ཁག་ན་ཡོད་པའི་ད་དུང་གནས་ཡིན་ན་ད་གནས་དཔེ་འོ་མང་པོ་དེ་འདྲ་འདུག་འདུག་དེ་ཡིན་ན་ད་མང་པོ་ཅིག་ང་ཚོ་ད་ཁོ་རང་ཚོ་ལུང་པ་གི་གནས་དེ་ཅིག་ག་རེ་ཟེར་བ་རེད། ད་གནས་གི་ཅིག་ང་ཚོ་བོད་ཡིག་གི་སྟེང་ནས་གནས་ཅིག་གནས་ངོ་སྤྲོད་ཟེར་ཡང་འདྲ་བོ་དང་། ད་དེ་འདྲ་ཞེ་དྲག་ཅིག་ཚགས་ཚུད་པོ་ཅིག་མེད་པ་ཅིག་རེད་བ། དེ་ནས་ད་ང་ཚོ་བོད་ཡིག་གི་ལམ་ལ་དེ་ནས་མེད་པ་དེ་འདྲ་ང་ཚོ་ནང་པའི་གནས་ཡིན་པ། ཡིན་བོད་ཡིག་གི་ག་རེ་ཟེར་ཙམ་པ་ལ་ད་ཅིག་དེབ་དང་དེ་ནས་འཁོད་མེད་པ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་བྱས་དེ་ནས་ད་དེ་ཚོ་ཚང་མ་ཡང་ག་རེ་ཟེར་བ་རེད། ད་སོ་སོ་སོ་ཅིག་ས་ཆ་དེ་ལ་ཕར་སོང་ནས་ཅིག་རྒྱུས་ལོན་བྱས་ནས་ཡང་ལུང་པ་དང་གི་མི་དེ་ཚོ་ལ་ཅིག་སྐད་ཆ་དྲིས་ནས་འདུག་ཟེར་གྱི་ན་མ་ཤེས། ད་མང་པོ་ཅིག་གནས་མེད་པ་མང་པོ་ཅིག་ཟེར་ན་ད་ག་རེ་ཟེར་བ་རེད། ས་མཚམས་ཁ་ཤས་ཅིག་ན་གནས་ཡོད་པ་དེ་ང་ཚོ་ད་མང་པོ་ཅིག་གིས་ཅིག་ཧ་མ་གོ་བ་དེ་འདྲ་མང་པོ་ཅིག་འདུག་ཞེས་དེ་ཡིན། དེ་ནས་ད་དེ་ཚོ་ག་བ་ག་བ་ན་འདུག་ཟེར་དུས་ད་ང་ཚོ་སིན་དྷུ་པལ་ཅོག་ཟེར་ཡ་དང་ད་ང་ཚོ་འགྲམ་བ་དེ་གི་ཕྱོགས་དེ་ལ་དེ་ནས་ཡང་གནས་མང་པོ་ཅིག་འདུག་མང་པོ་ཅིག་འདུག་དེ་ནི་ང་ཚོ་མང་པོ་ཅིག་གིས་དེ་ནས་དེ་ཧ་གོ་གི་མི་འདུག་དེ་ནས་ད་དེའི་ཕྱོགས་ད་ག་རང་ནས་དེའི་ཕྱོགས་དེ་ནས་མར་སོང་བ་ཡིན་ན། ད་འདི་ནས་ནེ་པ་ལི་གི་ག་རེ་ཟེར་བ་རེད། ད་སིན་དྷུ་པལ་ཅོག་དེ་ང་ཚོ་ཇི་ལ་དང་རྫོང་རེད། དེ་ནས་མར་སོང་ན་ང་ཚོ་འདི་དོ་ལ་ཁ་ཟེར་ཡ་ཅིག་དོ་ལ་ཁ། དོ་ལ་ཁ་དེ་ཡང་ག་རེ་ཟེར་ཙམ་པ་ལ་ཡང་ཇི་ལ་ཅིག་རེད། རྫོང་ཅིག་རེད་ཤག་ཌི་སི་ཊིག་འོ་དེ་ལ་ཡང་ང་རང་ཚོ་གནས་མང་པོ་ཅིག་འདུག་དེ་གནས་དེ་འོ་ད་རང་ང་ཚོ་མང་པོ་ཅིག་གིས་ཧ་མ་གོ་བ་དེ་འདྲ་འདུག་དེ་ནས་མར་སོང་བ་ཡིན་ན་དེ་ནས་ར་མེ་སབ་ཟེར་ཡ་དང་དེ་ནས་ད་ག་བ་རི་ཟེར་ཡ་དེ་ཚོ་རེད། འོ་ད་ག་བ་རི་ན་འདི་ནི་ཡ་ཤ་ནག་པོ་གཙོ་བོ་བྱས་པའི་གནས་མང་པོ་ཅིག་འདུག་དེ་ཡིན་ན་དེ་ཚོ་ད་ཡ་ཤ་ནག་པོ་ད་མང་ཆེ་བ་གིས་དེ་ནི་ཧ་གོ་བསྡད་པ་དེ་རེད། དེ་ནས་དེ་མ་ཡིན་པའི་གནས་ཆུང་ངུ་ཆུང་ངུ་དང་ང་ཚོ་ཡང་ཅིག་གནའ་ངོ་མ་གི་དེ་ནས་ཅིག་ག་རེ་ཟེར་བ་རེད། ནང་པ་གི་ཅིག་དགོན་པ་ལ་སོགས་པ། དེ་ནས་ཁ་ཤས་ཁ་ཤས་ཅིག་འདུག་དེ་ཡང་ཅིག་མང་པོ་ཅིག་ཧ་མ་གོ་བསྡད་ཡོད་པ་དེ་འདྲ་རེད། དེ་ནས་མར་སོང་བ་ཡིན་ན་ང་རང་ཚོ་ད་ག་རེ་ཟེར་བ་སུན་སི་རི་ཟེར་ཡ་དང་དེ་ནས་ད་སུ་ལུ་ཀོམ་པོ། འོ་དེ་རེད། སུ་ལུ་ཀོམ་པོ་གི་ཕྱོགས་དེ་རེད། ད་སུ་ལུ་ཀོམ་པོ་ནི་ང་ཚོ་དེང་སང་བྲག་ཕུག་མ་ར་དི་ཀ་ཟེར་ཡ་དང་ད་བོད་ཡིག་གི་སྐད་ཡིན་པ་ང་ཚོ་ཧ་ལི་ཤོད་ཟེར་གི་རེད། ད་ཧ་ལི་ཤོད་དང་མང་ཆེ་བ་གི་གནས་ཡིག་འདི་ན་འཁོད་ཡོད་པ་རེད། དེ་བྱས་ནས་མང་པོ་ཅིག་ཧ་གོ་བསྡད་ཀྱི་ཡོད་པ་རེད། དེ་མ་ཡིན་པའི་ནི་སུ་ལུ་ཀོམ་པོའམ་ཡང་ན་ཤར་པ་གི་ཕྱོགས་དེ་ལ་ཡང་གནས་ཀྱི་གུ་རུ་རིན་པོ་ཆེའི་གནས་ཟེར་དེ་ནས་མང་པོ་ང་རང་ཚོ་མཐོང་རྒྱུ་འདུག་དེ་མང་པོ་ཅིག་གིས་ཧ་གོ་གི་མེད་པའི་གནས་ཀྱི་གནས་སྟངས་དེ་འདྲ་ཅིག་རེད། ད་དེ་ནས་ང་ཚོ་ཡར་ཡོང་བ་ན་སིན་དྷུ་པལ་ཅོག་ནས་ཡར་ཡོང་བ་ན། དེ་ནས་ར་སུ་ཝ་ཟེར་ཡ་ཅིག་དང་དེ་ནས་ནུ་བ་ཀོ་ཊི་ཟེར་ཡ་ད་གཉིས་ཡོད་རེད། དེ་ཀ་ཐ་མན་གྲུ་གི་རྒྱབ་ལོགས་ན་དེ་ནས་ནུ་བ་ཀོ་ཊི་ཟེར་ཡ་ཅིག་ཡོད་རེད། ནུ་བ་ཀོ་ཊི་ན་ད་ཁ་སང་ངས་ཞུས་ཟིན་པ་གི་དེ་ནས་གུ་རུ་རིན་པོ་ཆེ་གི་ད་བར་ཆད་ལམ་སེལ་གི་ནང་ན་ཡོད། དེ་ནས་ལྷ་ཡི་དགེ་བསྙེན་དྲེགས་པ་ཅན་21་དམ་ལ་བཏགས་ཟེར་གི་གནས་དེ། དེ་ནས་འདི་རེད། ད་ང་ཚོ་ནུ་བ་ཀོ་ཊི་ཟེར་འོ་དེའི་ཕྱོགས་དེ་རེད། ད་ཏྲི་སུ་ལི་ཟེར་ང་ཚོ་གནའ་སྔོན་མ་ཆིངས་ཡིག་བཞག་ས་ཟེར་ཅིག་འོ་དེའི་ཕྱོགས་དེ་ལ། དེ་ནས་གནས་ཀྱི་གུ་རུ་རིན་པོ་ཆེ་གི་ད་ཅིག་ལྷ་ཡི་དགེ་བསྙེན་དྲེགས་པ་ཅན་ལ་སོགས་ལྷ་སྲིན་དེ་འདྲ་མ་རུངས་པ་དེ་འདྲ་21་དམ་ལ་བཏགས་པའི་གནས་དང་། དེ་མ་ཡིན་པའི་ང་རང་ཚོ་གནའ་སྔོན་མ་གི་ཅིག་དགོན་པ་ལ་སོགས་པ་དེ་ནས་ཁ་ཤས་ཁ་ཤས་མཇལ་གྱི་འདུག་དེ་ནས་ཕར་སོང་བ་ཡིན་ན་ང་ཚོ་ད་ར་སུ་ཝ་ཟེར་དེ། ར་སུ་ཝ་དེ་ཨ་ནི་སྐྱིད་རོང་གི་ཕྱོགས་དེ་རེད། སྐྱིད་རོང་གི་ཕྱོགས་དེ་ལ་གོ་སལ་ཀོན་ཌ་ཟེར། ད་ཕྱི་ནང་གཉིས་ཀའི་གནས་རྩ་ཆེན་པོ་བརྩི་མཁན། ད་དེང་སང་ནེ་པ་ལི་གི་ལོ་རེ་རེ་ལ་ད་དེ་ལ་ཇ་ཏ་ར་ཟེར། ད་ཅིག་གནས་མཇལ་ལོ་རེ་རེ་ལ་ཕྱི་ནང་གཉིས་ཀ་ནས་གནས་སྐོར་ལ་འགྲོ་དགོས་པ་དང་གནས་མཇལ་ལ་འགྲོ་དགོས་པ་དེ་འདྲའི་གི་དེ་ནས་མཚོ་ཡང་ཡོད་པ། མཚོ་དེ་འདྲའི་རིའི་སྒང་ལ་མཚོ་མ་འདྲ་མ་འདྲ་མཚོ་ལྔ་ཡོད་པ་དེ་འདྲའི་གི་ཡང་གནས་རྩ་ཆེན་པོ་དེ་འདྲའི་ གུ་རུ་རིན་པོ་ཆེ་ནས་ཟེར། འོ་དེ་འདྲས་ཡང་འདུག་ཞུ་དེ། ད་དེ་ནས་ཡར་སོང་པ་ཡིན་ན། ད་ང་ཚོ་འདི་སྒོར་ཁ་ཟེར་ཡ་དེ་གི་ཕྱོགས་དེ་རེད། ཨ་ནི་སྒོར་ཁ་གི་ཕྱོགས་དེ་ལ་ཡང་ང་རང་ཚོ་ཡང་ཅིག་ས་མཚམས་ཁག་དེ་ལ་ནི་མང་པོ་ཅིག་འདུག་དེ་ཡང་མང་པོ་ཅིག་གི་དེ་ནས་ཧ་གོ་མེད་པ་དེ་འདྲས་རེད། ད་དེ་ལ་ཡང་ད་མང་ཆེ་བ་གུ་རུ་རིན་པོ་ཆེ་གི་ནི་དང་ཡང་བླ་མ་གནའ་སྔོན་མ་ང་རང་ཚོ་འབྲི་གུང་གི་བླ་མ་དང་དེ་ཚོ་ཕེབས་པའི་ནི་དེ་འདྲས་ཀྱི་ཡང་ནི་ཡོད་པ་དེ་འདྲས་མང་པོ་ཞིག་ཤོད་ཀྱིན་འདུག་ད་དེ་ནས་ཡར་སོང་ན་ང་རང་ཚོ་ལམ་འཇོམས་ཀྱི་ཕྱོགས་དེ་རེད། ལམ་འཇོམས་ཟེར་ཙམ་པ་ལ་ད་ང་ཚོ་ད་གནའ་སྔོན་མ་གི་ང་ཚོ་འདི་རེད། ས་ཆ་དེ་ལ་མང་ཆེ་བ་དེ་ནི་གུ་རུང་ཟེར་ཡ་དེ་རེད། འོ་གུ་རུང་གི་ཕྱོགས་དེ་ལ་ཡང་ཡར་རིའི་སྒང་ལ་ཡང་གནས་རྩ་ཆེན་པོ་དེ་འདྲས་ཁ་ཤས་ཁ་ཤས་ཅིག་ཡང་མཐོང་རྒྱུ་འདུག་ཁོང་ཚོ་ད་ས་གནས་ཀྱི་མི་དེ་ག་ནས་ངག་རྒྱུན་ཟེར་ན་འགྲིག་ག་ས་གནས་ཀྱི་མི་དེ་ལ་ཡར་མར་འབྲེལ་བ་བྱུང་སྟེ་དེ་ན་ཡང་གནས་ཁ་ཤས་ཁ་ཤས་ཅིག་འདུག་འོ་དེ་ཡང་ང་ཚོ་གནས་ཀྱི་ནང་ལ་རྩ་བ་ཉིད་ནས་མེད་པ་དེ་འདྲ་རེད། དེ་ནས་ད་དེ་ནས་ཡར་སོང་པ་ན་ང་ཚོ་ད་འདི་མ་ནང་གི་ལ་ཟེར། མ་ནང་གི་ལ་དེང་སང་ཉེ་ཤང་པ་ཟེར་ད་ཟེར། འོ་དེ་རེད། དེ་གི་ཕྱོགས་ལ་ཡང་ང་ཚོ་རྗེ་བཙུན་མི་ལ་གི་དེ་ནས་ཁྱེར་བ་མགོན་པོ་རྡོ་རྗེ་དམ་ལ་བཏགས་ས་གི་ད་གནས་ཡོད་ན་མ་ན་གནས་ཁྱད་པར་ཅན་དེ་དེང་སང་ད་བལ་ཡུལ་གི་དེ་ནས་ས་ཁོངས་ལ་གནས་པའི་དེ་ནས་མ་ནང་ངམ་ཡང་ན་ཉེ་ཤང་ཟེར་ཡ་གི་འོ་ས་ཕྱོགས་དེ་ལ་ཡོད་པ་ད་ཚང་མ་གི་མཁྱེན་གི་རེད། འོ་དེ་གཙོ་བོ་གྱུར་པའི་ནི་ས་ཆ་དེ་ན་ཡང་གནས་རྩ་ཆེན་པོ་ཁ་ཤས་ཅིག་འདུག་དེ་ཡང་ང་ཚོ་གནས་ཡིག་དང་དེ་འདྲའི་ནང་ལ་རྩ་བ་ཉིད་ནས་མེད་པ་འོ་དེ་འདྲས་འདུག་དེ་ནས་ཕར་སོང་པ་ན་ད་དོལ་པོ་རེད། དེ་ནས་ཅིག་མུ་སྟང་ཟེར་ཡང་ཡང་ན་ལོ་བ་ཟེར་དེ་རེད། དེའི་ཕྱོགས་དེ་ལ་ཁ་སང་ངས་མང་པོ་ཅིག་དེ་ནས་ཞུས་ཟིན་པ་རེད། དེ་ནས་ཡར་སོང་ན་དོལ་པོ་རེད། དོལ་པོ་གི་ཕྱོགས་དེ་ལ་ཡང་གནས་དེ་ནས་མང་པོ་ཡོད་རེད། དེ་ན་གང་ལ་གང་འཚམ་ཅིག་ད་ཁོང་ཚོ་གནས་ཡིག་གི་ནང་ལ་འཁོད་ཡོད་པ་དེ་ཚོ་ངས་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་ཡར་སོང་པ་ཡིན་ན་ང་ཚོ་ད་ས་མཚམས་ཁ་ལ་གནས་པའི་འདི་རེད། མུ་གུ་ཟེར་ཡ་དེ་རེད། ད་ང་ཚོ་མུ་གུམ་པ་ཟེར་ཡ་ཅིག་འདུག་ད་རྒྱ་གར་ནས་བསྡད་མཁན་དེ་འདྲས་ན་ཅིག་མ་ན་ལི་དང་དེ་ནས་ཀུ་ལུ་མ་ན་ལི་གི་ཕྱོགས་དེ་ནས་བསྡད་མཁན་ཡིན་ན་ད་དེའི་ཕྱོགས་དེ་ལ་ནི་མུ་གུམ་པ་མང་པོ་ཅིག་ཚོང་པ་མང་པོ་ཅིག་ཡོད་རེད། སིམ་ལ་གི་ཕྱོགས་དེ་ན་ཡོད་རེད། ད་རྡ་རམ་ས་རང་ན་རེ་གཉིས་རེ་གཉིས་ཡོད་སྲིད་ཀྱི་རེད་མ་གཏོགས་ད་མང་པོ་ཅིག་གོ་ཡ་མི་འདུག་ཡིན་ན་ད་སིམ་ལ་གི་ཕྱོགས་དང་དེ་ནས་འདི་ཀུ་ལུ་དང་མ་ན་ལི་གི་ཕྱོགས་དེ་ལ་དེ་ནས་མུ་གུམ་པ་མང་པོ་ཅིག་འོ་མུ་གུམ་པ་ཟེར་གི་ད་གི་ས་ཆ་དེ་ལ་ཡང་ད་ཡ་རྩེ་རྒྱལ་པོ་ང་རང་ཚོ་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་ཀྱི་དེ་ནས་རྒྱལ་སྲིད་མང་པོ་ཅིག་བཟུང་བསྡད་ཡ། དེ་དང་འབྲེལ་བའི་སྒང་ནས་དེ་ནས་ཡང་ནི། འོ་ད་མུ་གུམ་པ་གི་ཕྱོགས། དེ་ལ་དེ་ནས་ཡང་གནས་ད་ཅིག་ང་རང་ཚོ་གནའ་སྔོན་མ་གི་ད་གནས་དེ་འདྲ་མང་པོ་ཅིག་ཡོད། འོ་དེ་འདྲ་ང་ཚོ་གནས་ཡིག་གི་ནང་ན་མེད་པ་འོ་དེ་འདྲ་ཡང་ཁ་ཤས་ཅིག་འདུག་ད་མུ་གུམ་པ་གི་ལོ་རྒྱུས་དེ་ཁ་སང་ངས་ཅིག་ཞུས་ཟིན་པ་དེའི་ནང་ལ་ད་ཡང་ན་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཅིག་དགོན་པ་ཁག་དང་དེ་ཚོ་གི་ངོ་སྤྲོད་ཅིག་ཡོད་མ་རེད། དེ་ནས་ཡར་སོང་ན་ད་ཧུམ་ལ་ཟེར་ཡ་དེ་རེད། ཧུམ་ལ་གི་ཕྱོགས་དེ་ལ་ཡང་ཅིག་ར་ལང་དགོན་པ་དང་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ། དཔེ་རྩ་ཆེན་པོ་ཁོང་ཚོ་བརྩིས་ནས་ལོ་རེ་རེ་ལ་ད་གནའ་སྔོན་མ་ཡིན་ན་ལོ་རེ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 ་ལ་དེ་ནས་དེ་ད་ཐེངས་མ་རེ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 ་ལ་དེ་ནས་དེ་ལ་གནས་སྐོར་ལ་འགྲོ་གི་ཡོད། འོ་དེ་འདྲས་ད་དེང་སང་ན་ཁོང་ཚོ་ལོ་གཅིག་ལ་ཐེངས་མ་གསུམ་དེ་འདྲས་འགྲོ་གི་ཡོད་ཟེར་གི་འདུག་ད་དེ་ཡང་ད་ཁོང་ཚོ་ཧུམ་ལ་དེ་ལ་མ་གཞི་ག་རེ་ཟེར་བ་རེད་ད། ཁོང་ཚོ་སྐྱིད་སྡུག་ཚོགས་པ་ཟེར་ན་འདྲ། ད་གང་ལྟར་ཧུམ་ལ་སྨད་རེད། ད་ཡང་ཧུམ་ལ་དེ་ལ་སྟོད་སྨད་གཉིས་ཡོད་པའི་ནང་ནས་སྨད་ཟེར་དེ་རེད། སྨད་དེ་ལ་དེ་ནས་ད་གྲོང་པ་ཁོ་རང་ཚོ་གྲོང་པ་བཞི་འདུག་གྲོང་པ་བཞི་དེ་ད་སྐྱིད་སྡུག་ཚོགས་པ་གཅིག་པ་འདྲ་བོ་བྱས། ཁོ་རང་ཚོ་རིགས་དེ་ལ་ནི་ནིམ་པ་ཟེར། ད་གྲོང་པ་བཞི་དེ་ནི་ནིམ་པ་ཟེར་གི་ད་རིགས་དེ་ཡིན་པ། ཁོ་རང་ཚོ་དེའི་སྒང་ནས་ད་ཅིག་ཁོ་རང་ཚོ་ནང་ནས་ཅིག་གཉེན་འབྲེལ་ཡིན་ན་འདྲ། ནང་གི་ཅིག་ག་རེ་ཟེར་དགོས་རེད། སྐྱིད་དང་སྡུག་གི་ནི་གནས་སྟངས་གང་ཡིན་པ་ན་ཁོ་རང་ཚོ་གྲོང་པ་བཞི་དེ་ད་མཉམ་རུབ། དེ་ནས་སྐྱིད་སྡུག་ག་རེ་ཟེར་བ་རེད། གཅིག་པ་ཡིན་པ་འོ་དེ་འདྲ་ཅིག་རེད་ཤག་དེ་སྐྱིད་སྡུག་ཁོ་རང་ཚོ་དེ་ལོ་རེ་རེ་ལ་ནི་ད་ཐེངས་མ་ངོ་མ་ཡིན་ན་ཐེངས་མ་གཅིག་གཅིག་བྱས་ནི་དེང་སང་ནི་ཐེངས་མ་གསུམ་གསུམ་དེ་འདྲ་འགྲོ་གི་ཡོད་པ་དེ་འདྲ། དེ་འགྲོ་དུས་ད་ཁོ་རང་ཚོ་ལོ་གཅིག་གི་ནང་ཐེངས་མ་གསུམ་འགྲོ་ན་ཡང་དེ་སོང་ནས་ནི་ག་རེ་ཟེར་བ་རེད། གནས་སྐོར་བྱས་ནི་དེའི་འོག་ལ་ཁོ་རང་ཚོ་གུར་འདྲ་བོ་བརྒྱབ་ནས་དེ་ནས་བསྡད་ཡ། འོ་དེ་འདྲ་གི་གང་ལྟར་ད་ཡང་ར་ལིང་དགོན་པ་ཟེར་ཡ་དེ་འདྲ་གི་དགོན་པ་གཅིག་ཡིན་སྟབས། ད་དགོན་པ་དེ་གི་ཡར་སྒང་དེ་ལ་དེ་ནས་གུ་རུ་རིན་པོ་ཆེ་གི་གནས་ཡིན་པ་དང་། ད་དེ་ལ་ང་རང་ཚོ་གུ་རུ་རིན་པོ་ཆེ་གི་སྲིན་མོ་གཅིག་བསྟེན་ནས་སྲིན་མོ་གཅིག་ད་བྲོས་ནས་ཟེར་བ་ར། བྲོས་ནས་ཡོང་ནས་ཨ་ནི་ཅིག་ར་ལིང་གི་ད་གི་ག་རེ་ཟེར་བ་སྒྲུབ་ཕུག་ཡོད་ས་གི་ཕྱོགས་དེ་ནས་ནི་སྲིན་མོ་དེ་དམ་ལ་བཏགས་པ་དང་ཡང་ན་བསད་པ་ལ་སོགས་པ་དེ་འདྲས་ཀྱི་ཡང་ང་རང་ཚོ་ད་ཅིག་ལོ་རྒྱུས་མང་པོ་ཅིག་ཁོང་ཚོ་བཤད་བསྡད་ཡ་འདུག་ད་གུ་རུ་རིན་པོ་ཆེ་དང་འབྲེལ་བའི་ཡང་དེ་ལ་ཅིག་གཏམ་རྒྱུད་མང་པོ་ཞིག་དེ་འདྲས་བཤད་ཡ་འདུག་དེ་བྱས་དེ་ནི་ད་གུ་རུ་རིན་པོ་ཆེ་གི་སྲིན་མོ་དམ་ལ་བཏགས་པ་དང་སྲིན་མོ་ད་ཅིག་ག་རེ་ཟེར་བ་རེད། བཀྲོངས་པ་ལ་སོགས་པ་དེ་འདྲས་དེ་ ད་མང་པོ་ཞེ་པོ་ཅིག་ག་ས་ག་བ་ས་ལ་སོང་ན་ནི་གུ་རུ་རིན་པོ་ཆེའི་སྲིན་མོ་གཏམ་ལ་ཐོགས་པ་རེད་ཟེར་དང་སྲིན་མོ་དེ་དེ་ནི་ད་བྲོས་ནས་ཟེར་བ་ར་ད་ལྷ་ས་ག་ན་བུད་ནས་ཟེར་དང་འོ་དེ་འདྲ་བྱས་ནས་ནི་ཁོང་ཚོ་ས་ཆ་གཅིག་ནས་ནི་བུད་ནས་འགྲོ་བྱས་ནི་ས་ཆ་གཞན་པ་ཅིག་ནས་ཁོ་རང་ཚོ་ད་རྗེས་ཟིན་ནས་ནི་གྲོངས་པ་དང་ནི་གཏམ་ལ་ཐོགས་པ་ལ་དེ་འདྲ་གི་ལོ་རྒྱུས་ད་ས་ནི་ག་ས་ག་བ་ལ་ནི་སྲིན་མོ་གཏམ་ལ་ཐོགས་པའི་གནས་སྲིན་མོ་གཏམ་ལ་ཐོགས་པའི་གནས་ཟེར་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ད་དེ་ག་རེ་ཟེར་བ་རེད། ད་ཁོང་འདྲ་བོ་དེ་ཧ་ལམ་གཅིག་པ་ཡིན་པའི་བཟོ་འདྲ་བོ་དེ་འདྲས་ཅིག་འདུག་ཡིན་ན་ཡང་ད་དེ་འདྲས་ད་འོམ་ལ་གི་ཕྱོགས་སྨད་ཀྱི་ཕྱོགས་ལ་དེ་འདྲས་ཀྱི་དེ་དང་འབྲེལ་བའི་གནས་ནི་ཡང་ཁ་ཤས་ཅིག་འདུག་དེ་ཡང་ལོ་རྒྱུས་འདི་གནས་ཀྱི་ནང་ལ་རྩ་བ་ཉིད་ནས་ཡོད་མ་རེད། མ་གཞི་འོམ་ལ་ཁོ་རང་ལ་ད་གནས་ཡིག་འདྲ་བོ་དེ་འདྲས་ཡང་ཅིག་ཟེར་ན་འདྲ་ཁོ་རང་ཚོ་ཅིག་ལོ་རྒྱུས་ངོ་སྤྲོད་འདྲ་བོ་དེ་འདྲས་ཅིག་བོད་ཡིག་གི་སྒང་ལ་འཁོད་ཡོད་པ་དེ་འདྲས་ཡང་ཡོད་མ་རེད། དེ་ནས་ད་འོམ་ལ་སྟོད་དེ་འོམ་ལ་སྟོད་དེ་མུ་ཟུ་ཟེར་དེ་ད་དེང་སང་ཁོང་ཚོ་མུ་ཟུ་མུ་ཟུ་ཟེར་གི་འདུག་དེ་འོམ་ལ་སྟོད་རེད། ད་བུ་རམ་གི་ས་མཚམས་ལ་ཡོད་པ། འོ་དེའི་ཕྱོགས་དེ་ལ་ཡང་ནི་ཡང་ཁ་ཤས་གུ་རུ་རིན་པོ་ཆེའི་གནས་ཡིན་ཟེར་ག་དེ་དང་འབྲེལ་བའི་ནི་གནའ་ངོ་མ་གི་ད་ང་རང་ཚོ་གི་ཡང་གནས་ཁ་ཤས་དེ་འདྲས་ཅིག་འདུག་དེ་ཡང་གནས་ཡིག་དང་དེ་འདྲའི་ནང་རྩ་བ་ཉིད་ནས་མི་འདུག་དེ་ནས་ཕར་སོང་པ་ནི་ང་ཚོ་ལི་མི་ཟེར་དེ་རེད། ལི་མི་དེ་ཡང་ང་ཚོ་ད་བུ་རམ་གི་ཐག་ཉེ་རེད། འོ་ལི་མི་གི་ཕྱོགས་དེ་ལ་ཡང་ད་གནའ་ངོ་མ་འབྲི་གུང་དང་དེ་ནས་དེ་རྙིང་མ་ས་དགེ་བཀའ་རྙིང་ས་དགེ་ཟེར་ན་ད་དགེ་ལུགས་པ་ད་ང་ཚོ་ཡོད་མ་རེད། ས་སྐྱ་པ་ཡོད་མ་རེད། དེ་ནས་རྙིང་མ་དང་བཀའ་བརྒྱུད་འོ་དེ་འདྲས་ཀྱི་དེ་ནས་གནས་ཡང་ཁྱད་པར་ཅན་རྩ་ཆེན་པོ་དེ་འདྲས་མང་པོ་ཟེར་ན་ད་ག་རེ་ཟེར་བ་རེད། གང་ལ་གང་འཚམ་ཅིག་ཡོད་པ་དེ་འདྲས་འདུག་ཡིན་ན་དེ་ཚོ་ཚང་མ་ད་ཅིག་གནས་ཡིག་གི་ནང་ལ་ཕར་འཁོད་པ་དང་དེ་འདྲས་ཁོ་རང་ཚོ་དེ་འདྲས་དཔེ་མི་སྲིད་བོད་ཡིག་གི་ལམ་ནས་མཐོང་རྒྱུ་དཔེ་ཉུང་ཉུང་འདུག་འོ་དེ་བྱས་ཏེ་ནི་ད་དེ་འདྲ་བའི་ད་ང་ཚོ་གནས་ཡིག་གི་ནང་ན་ཡོད་པ་དེ་ད་བཀའ་དྲིན་མ་འགྲོ་ལུང་གཤོང་དེ་དང་དེ་ནི་དེ་དང་འབྲེལ་བའི་ནི་ད་ག་རེ་ཟེར་དགོས་རེད། ད་མུ་སྟང་གི་ཕྱོགས་དང་དེ་ནི་དོལ་པོ་གི་ཕྱོགས་དེ་ནི་མ་ནིང་གི་ནི་རྗེ་བཙུན་མི་ལ་རས་པ་གི་དེ་ནི་སྒྲུབ་ཕུག་དེ་ནི་དེ་དང་འབྲེལ་བའི་དེ་ནི་ང་ཚོ་ཤར་པ་གི་ཕྱོགས་དང་ཟུ་ལུ་ཀོང་པོ་གི་ཕྱོགས་འདི། དེ་གི་ཕྱོགས་ལ་གནས་པའི་དེ་ནི་འདི་བྲག་ཕུག་མ་ར་ཏི་ཀ་དེ་ནི་ང་རང་ཚོ་གི་ད་འདི་ཁྱི་མུའི་བྱང་ཆུབ། འོ་ད་དེ་ལ་སོགས་པའི་དེ་ནི་ག་བ་རི་གི་ཕྱོགས་ལ་གནས་པའི་དེ་ནི་འདི་གཡག་ཤ་ནག་པོ། ད་དེ་ཚོ་གི་ཁ་ཤས་ཁ་ཤས་ནི་རྩ་ཆེན་པོ་ད་ཟེར་བ་རེད། ད་ཁ་ཤས་ཁ་ཤས་ཟིག་མ་ཤེས་ད། ཡང་མང་པོ་ཅིག་ང་ཚོ་གནས་ཀྱི་ནང་ལ་འཁོད་ཐུབ་མེད་པ་ད་མང་ཆེ་བ་གནས་ཀྱི་ནང་ལ་འཁོད་མེད་པ་འདྲ་བོ་དེ་འདྲ་རེད་ཤག་དེ་བྱས་ཏེ་དེ་ནས་ད་གང་ལྟར། དེ་ཚོ་ཚང་མ་ད་ངས་ག་རེ་ཟེར་དགོས་རེད། རྗེས་མའི་དེ་ནས་ཐེངས་རྗེས་མ་གི་དེ་ནས་གཟའ། འདི་ག་རེ་ཟེར་དགོས་རེད། གཟའ་ལྷག་པ་གི་དེ་ནས་ལེ་ཚན་དེའི་ནང་ན་ངས་ཡང་ཅིག་གང་ལ་གང་འཚམ་གི་སོ་སོ་གི་ད་ཅིག་དེ་ན་ཅིག་མ་ཅིག་རིམ་པས་རིམ་པས་རིམ་པས་འདི་རྣམ་པ་ལྷན་རྒྱས་ལ་ཞུ་ཡོང་ཞེས་དེ་ད་དེ་རིང་ག་རེ་རེད་ཟེར་བ་ན་ད་གནས་ཡིག་གི་ནང་ན་འཁོད་ཡོད་པ་དེ་དེ་འདྲས་ཅིག་དང་ནི་གནས་ཡིག་གི་ནང་ན་འཁོད་མེད་པ་ཡིན་ན་དེ་འདྲ་གི་ཡང་ཅིག་ང་ཚོ་ས་མཚམས་ཁག་ན་གནས་དེ་འདྲ་མང་པོ་ཡོད་པ་དེ་འདྲས་འདུག་ནི་དེ་ཚོ་གི་ས་ཆ་འདི་འདྲས་འདི་འདྲས་རེད་ཟེར་རྣམ་པ་ལྷན་རྒྱས་ལ་ཅིག་ཞུས་པ་ཡིན་ན་ཡང་རྗེས་མ་རྣམ་པ་ལྷན་རྒྱས་ཀྱི་ཡང་ག་རེ་ཟེར་བ་རེད། ཡང་ཅིག་ནེ་པ་ལི་གི་གནས་ཡིག་ཟེར་ཏེ་ཡང་ནི་གནས་ཡིག་ད་མང་པོ་ཅིག་ཡོད་རེད། དེ་བཞིན་དུ་ནེ་པ་ལི་གི་ཅིག་གནས་ད་ཅིག་ས་ཁུལ་ང་རང་ཚོ་གི་གནས་ཡིག་ས་ཆ་ཡོངས་སུ་རྫོགས་པ་གི་ད་གནས་དེ་ཡིན་གྱི་རེད་བསམ་སོང་། དེ་འདྲ་ཡང་དྲན་བསྡད་ཡོང་མཁན་དེ་འདྲ་ཡོད་ཀྱི་རེད། ད་དེ་ཚོ་ནི་དེ་ཚོ་ལ་ཡང་ཅིག་གནས་ཡིག་གི་ནང་ན་ཡོད་པའི་གནས་དང་གནས་ཡིག་གི་ནང་ན་མེད་པའི་གནས་ཡོད་པ་དེ་ཚོ་ཡང་ཅིག་ངོ་སྤྲོད་རོབ་ཙིག་ཞིག་ཡིན་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཀྱི་ག་རེ་ཟེར་དགོས་རེད། དེ་ཚོ་ཡང་ཅིག་ག་རེ་ས་མཚམས་ཁག་ལ་ཡོད་པ་ནས་གནས་དེ་ཚོ་ཅིག་གནས་ཀྱི་ནང་ན་འཁོད་མེད་པ་ལ་སོགས་པ་དེ་འདྲ་གི་ཡང་ཅིག་དེའི་ཕྱོགས་ནས་དེ་ཚོ་འདི་ཅིག་ཡོད་པ་ན་གནས་སྟངས་ཅིག་མཁྱེན་པ་ཡིན་ན་དེ་ཚོ་ཡང་ཅིག་ཡག་པོ་ཡོད་ཀྱི་རེད་བསམ་ནས་ངས་འོ་ཞུས་པ་དེ་ཡིན། ད་དེ་ནས་ད་ང་རང་ཚོ་གི་ཀ་ཐ་མན་གྲུ་གི་ལུང་གཤོང་དེ་ནས་ཕར་སོང་པ་ཡིན་ན། དེ་ནས་ངས་ད་ཅི་གོང་ནས་ཞུས་ཟིན་པ་ག་ནི་སུན་དུ་པར་ཅོག་ཟེར་གི་ནི་ས་ཆ་དེ་ལ་ནི་སུན་དུ་པར་ཅོག་ཟེར་ན་རྫོང་གཅིག་རེད། རྫོང་དེ་གོང་ལ་དེ་ནས་གཡོར་མོ་ཟེར་ཡ་དེ་ཡོད་རེད། ད་གཡོར་མོ་གི་ཕྱོགས་དེ་ལ་ཡང་གནས་མང་པོ་ཞེ་པོ་ཡོད་རེད། ད་དེ་ཡང་དེ་ཚོ་ཅིག་ང་ཚོ་གནས་ཡིག་མང་པོ་ཅིག་གི་ནང་ན་ཡོད་མ་རེད། ད་ཁོ་རང་ཚོ་གི་ས་ཆ་དེ་ལ་སོང་པ་ཡིན་ན་དེ་ནས་གནས་ད་གུ་རུ་རིན་པོ་ཆེ་གི་གནས་དང་ད་ཁོ་རང་ཚོ་དེ་མ་ཡིན་པའི་དེ་ནས་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ད་མཁའ་འགྲོ་མ་གི་གནས་ཟེར་ཡ་དེ་འདྲས་ཀྱི་ཁོང་ཚོ་གནས་ཡང་ཅིག་མང་པོ་ཞིག་དེ་འདྲས་གནས་དཔེ་མང་པོ་འདུག་ཨ་ནི་ཨ་མ་གཡང་རི་ཟེར་ཡ་འདྲ་བོ་དེ་འདྲས་ཡང་གནས་རི་རེ་ཅིག་འདུག་ད་ཨ་མ་གཡང་རི་ཟེར་ཡ་དེ་ང་ཚོ་ད་ཕ་ཡུལ་ན་དེ་འདྲ་ཨ་མ་གཡང་རི་ཟེར་ཡ་དེ་འདྲས་ཅིག་འདུག་ད་ཨ་མ་གཡང་རི་དེ་ཚོ་གཅིག་པ་ཡིན་ན་ཡིན་ན་ཁ་ཁ་ཡིན་ན་ངས་ཧ་གོ་མ་སོང་ལགས། ད་གང་ལྟར་དེ་འདྲས་ཀྱི་གནས་འོ་དེའི་ཕྱོགས་དེ་ལ་ཡང་དེ་འདྲས་ཀྱི་གནས་དཔེ་མི་སྲིད་པའི་དེ་འདྲ་མང་པོ་ཞིག་འདུག་ད་དེ་ཚོ་ཡང་གནས་ཡིག་གི་ནང་ན་མང་པོ་ཞིག་མི་འདུག་གཡོར་མོ་ཕྱོགས་ལ་འདི་འདྲས་ཅིག་འདུག་ཟེར་ཡ་ཙམ་ཙམ་མ་གཏོགས་གནས་ཡིག་གི་ནང་ན་ཅིག་རེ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 ་བཞིན་དུ་མི་འདུག་ཞེས་ཡ་དེ་དེ་བྱས་དེ་ཡང་ ད་རྗེས་མ་ངེད་ཅིག་བྱུང་བ་ཡིན་ན་ནི་ད་གནས་དེ་ཚོ་ཡང་ཅིག་ད་ལྟ་གནས་ཡིག་གི་ནང་ན་མེད་པ་དང་དེ་ནི་ཡོངས་སུ་མ་གྲགས་པ་ཚང་མ་གི་ཧ་གོ་གི་མེད་པའི་གནས་དེ་ཚོ་གི་གནས་དེ་ཚོ་ངས་རོབ་ཙིག་མ་ཅིག་ལེ་ཚན་གི་ནང་ཞིག་ཡ་ཞུ་དགོས་བསམ་ད་ཡོད། འོ་དེ་ཅི་དེ་ད་གནས་ཡིག་གི་ནང་བཀོད་ཟིན་པ་དེ་རྗེས་མ་ནི་རྣམ་པ་ལྷན་རྒྱས་ཀྱི་བོད་ཡིག་གི་གནས་ཡིག་ད་དོལ་པོ་སྨན་བླ་ཕུན་ཚོགས་ཀྱི་གནས་ཡིག་ཅིག་ཡོད་རེད། དེ་ནས་རྒྱ་རས་རིན་པོ་ཆེ་དང་ཟི་ནི་སི་ཏུ་རིན་པོ་ཆེ་གཉིས་ཀྱི་གནས་ཡིག་ཅིག་ཡོད་རེད། དེ་ནས་ད་མཆོད་རྟེན་བྱ་རུང་ཁ་ཤོར་གྱི་གནས་ཡིག་ཅིག་དེ་ནས་བསམ་གཏན་གླིང་དགོན་པ་གི་ཅིག་ཡོད་རེད། ད་དེ་མ་ཡིན་པའི་གནས་ཡིག་ད་དུང་ག་རེ་ཟེར་བ་རེད། རྙིང་པ་དེ་ནས་དེ་འདྲའི་ཁ་ཤས་གཅིག་གཉིས་དེ་འདྲས་ཅིག་འདུག་འོ་ད་ཅི་དེ་ད་གང་ལྟར་བོད་ཡིག་གི་དེ་ནས་ད་བཀའ་དྲིན་སྨོན་འགྲུབ་ཀྱི་ལུང་གཞུང་འདི་དང་འབྲེལ་བའི་ནི་ད་ཁ་ཤས་ཁ་ཤས་ཅིག་གི་ནི་དེ་ད་མི་མང་པོ་ཞིག་གི་དེ་ནས་དེབ་ཀྱི་ལམ་ནས་དེ་ནས་མཐོང་རྒྱུ་དང་དེ་འདྲས་ཡོད་རེད། དེ་ཅི་དེ་དེ་ཚོ་ཚང་མ་རྗེས་ཕྱོགས་ནི་སོ་སོ་ལག་པ་ལ་རག་གི་རེད་བསམ་གི་འདུག་དེ་བྱས་པ་ན་ད་མ་རག་པ་གི་དེ་འདྲ་གི་གནས་ཅིག་ཡང་མང་པོ་ཞིག་ཡོད་པ་དེ་ཚོ་ངས་རྗེས་མ་ཅིག་ཞུས་པ་ཡིན་ན། ཡང་ཅིག་གནས་དེ་ཚོ་ལ་ཅིག་ཞིབ་འཇུག་བྱེད་མཁན་ཟེར་ན་ཡང་འགྲིག་གི་རེད། ད་གནས་དེ་ཚོ་ལ་ཅིག་བཤེས་གཉེན་སྤྲོད་གི་ཡོད་ཟེར་ན་ཡང་འགྲིག་གི་རེད། ད་དེ་ཚོ་ལ་ཡང་ཏོག་ཙམ་ཅིག་ཕན་གི་ཡོད་ན་བསམ་གི་འདུག་དེ་བྱས་ཏེ་ད་དེ་རིང་དགོང་དག་ངས་དེ་ཙམ་ཟིག་ཡིན། གནས་དེ་ཚོ་ཅིག་འདི་འདྲ་འདི་འདྲ་ཅིག་འདུག་ད་མེད་པ་འདི་འདྲ་ཅིག་འདུག་ཟེར། འོ་དེ་ཙམ་ཟིག་ཡིན། དེ་བྱས་ཏེ་ཙམ་པ་ལ་ཐང་གི་རྗེས་མ་གི་གནས་དེ་ག་རེ་ཟེར་བ་རེད། འོ་འདི་གཟའ་ལྷག་པ་གི་ཉི་མ་ངས་རེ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 ་བཞིན་དུ་གནས་ཅིག་ས་ཆ་དེ་ཚོ་གི་གནས་དེ་ཡར་ཞུས་ཡོང་ཟེར། འོ་དེ་ཡིན། དེ་བྱས་ཏེ་ད་ཁ་སང་ཁེ་ཉིན་མོ་བར་ངས་དེ་ནས་ད་ཁ་ཤས་ཁ་ཤས་ཅིག་དེ་ནས་བོད་ཀྱི་ལམ་འཇོམས་ཀྱི་ཕྱོགས་དང་ད་ནི་ཁ་ཤས་ཅིག་གི་དེ་ནས་ད་གནས་དེ་ཚོ་ཅིག་ཡག་པོ་ཅིག་ཧ་གོ་གི་མེད་ཙང་དེ་ནས་ངས་ཟིན་བྲིས་ལ་ལྟ་བ་དང་དེ་ནས་པང་འདྲ་བོ་བསྒྲིགས་ཅིག་འདི་བྱེད་ཐུབ་མ་སོང་། འོ་དེ་བྱས་ཏེ་དེ་ནས་ད་ཐང་རྗེས་མ་ད་བདུན་ཕྲག་གཅིག་གི་ནང་ངས་དེ་ཆ་ཚང་ཟིན་བྲིས་ངོ་མ་ངོ་མ་ད་སོ་སོ་གི་བྲིས་གི་བྲིས་གི་ཟིན་བྲིས་བཏབ་གི་བཏབ་གི་དེ་འོ་དེ་ཆ་ཚང་ད་ནི་པང་བསྒྲིགས་ནས་ནི་གང་ནས་འགོ་ཚུགས་ན་ཡག་པོ་དང་དེ་ནས་འགོ་ཚུགས་ནས་རིམ་པ་བཞིན་དུ་རྣམ་པ་ལྷན་རྒྱས་ལ་འོ་ཞུས་ཡོང་ཟེར་ཡ་དེ་ཡིན། འོ་ལགས་སོ།